བདེ་ལེགས། ད་དྲི་བ་གནད་འགག་ཆེན་པོ་ཞིག་བཏང་སོང་། ད་བོད་པ་མཚན་ལྡན་ལབ་ན་ག་འདྲ་ཞིག་ལ་གོ་དགོས་རེད། མེད་མེད་མེད། ད་པཱས་བཏང་མ། ད་ཁྱོད་རང་ད་ཕྱག་ལས་གནང་གོ་ར། ད་ལས་ཁུངས་ནང་ལ་སློབ་གྲྭ་ནས་པཱས་བཏང་དེ་ད་ད་ག་རང་པཱས་དེ་ལན་རྒྱབ་ད། རེད་ད། ད་དྲི་བ་ད་དངོས་གནས་ནག་པོ་འདུག་ད་བོད་པ་ཡིན་མིན་ལས་ཅིག་ཡོད་ར། ང་ལས་ད་དེ། རྩ་བའི་དེ་དྲི་བ་དེ་ད་ད་ལྟའི་དུས་ཚོད་ལ་ཞེ་པོ་བཏང་གནང་གི་འདུག་བོད་པ་ལབ་ན་ག་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་ལབ་ནས། ད་དེ་དུས་ཚོད་ཉག་དྲག་པོ་ཅིག་ལ་སླེབས་ཡོད་རེད་བསམ་གི་འདུག་དྲི་བ་འདི་སླེབས་དུས་རེད་བ། ཧ་ལོ་ཧ་ལོ་ཧ་ལོ་ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ནོར་དབང་ཀེ་ཧྥེ་ལ་ཡོད་རེད་བ། ཨ་ནི་ད་ལྟ་ང་མཉམ་པོ་ང་ཡི་རོགས་པ་གསུམ་ཡོད། ཨ་ནི་རྣམ་པ་གསུམ་ལ་ཡ་ངས་འདུག་དྲི་བ་གནད་འགག་ཆེན་པོ་ཅིག་དྲི་ཡ་ཡིན་རེད་བ། ད་དང་པོ་ལྷ་རོང་ལགས་ལ་དྲི་བ་དེ་ཁུར་ཡ་ཡིན་རེད་བ། ལྷ་རོང་ལགས། ཨ་ནི་ང་ཚོས་ངའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན་རེད་བ། ད་དྲི་བ་གསུམ་ཀ་ལ་གཅིག་པ་གཅིག་རྐྱང་ཡིན། རང་བོད་པ་གཙང་མ་གཙང་རྐྱང་ཅིག་ཡིན་པ་ལ་ཡ་ད་གནད་འགག་ལ་འོ་ར་ཁྱད་ཆོས་ག་རེ་ཚང་དགོས་རེད་ད། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་མང་པོ་སླེབས་ཀྱི་འདུག་མ་རེད། ད་བོད་པ་མཚན་ལྡན་ཅིག་ཡིན་ལབ་ཡ་ལ་ད་རང་གི་ཕྱོགས་ནས་ད་རང་བསམ་ཚུལ་ད་རང་ལ་འོ་ར་ད་ག་རེ་ཚང་དགོས་རེད་ད། གནད་འགག་ཆ་རྐྱེན་ག་རེ་ཚང་དགོས་རེད་ད། དྲི་བ་དེ་རང་མགོ་ནས་ལབ་ད། བཀྲ་ཤིས་བདེ་ལེགས། ད་དྲི་བ་གནད་འགག་ཆེན་པོ་ཞིག་བཏང་སོང་། ད་བོད་པ་མཚན་ལྡན་ལབ་ན་ག་འདྲ་ཞིག་ལ་གོ་དགོས་རེད། ད་དེ་ལན་དེ་འདི་རེད་ལབ་ཡ་ཞིག་གསལ་བོ་ཅིག་ད་ང་རང་ལ་ཞུ་ཡ་གང་ཡང་མེད་ཞུ་ཡ་ཡིན་ནའི། བོད་པ་མཚན་ལྡན་ལབ་ཡ་ཞིག་འགྲེལ་བཤད་རྒྱག་སྟངས་དེ། ད་ཁྲིམས་ཐོག་ནས་བོད་པ་མཚན་ལྡན་ལབ་ཡ་དེ་འགྲེལ་བཤད་ག་འདྲ་རྒྱག་དགོས་ཀྱི་རེད། ད་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ལས་འགན་ཡོད་ར། བོད་པ་ཡིན་པའི་ལས་འགན། ལས་འགན་ཁག་ཁ་ཤས་ཡོད་རེད་ད། གཅིག་བོད་དོན་དག་ལ་བསམ་བློ་བཏང་ནས་ལས་ཀ་བྱེད་ཡ་རོགས་དང་། གཅིག་དཔྱ་ཁྲལ་དཔྱ་དངུལ་ལག་དེབ་ཏུ་ཏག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 ་ཕུལ་ཡ་རོགས་དང་། ད་དེ་འདྲས་ཀྱི་ཁྲིམས་ཐོག་ནས་ཡང་བོད་པ་ཁོ་རང་གི་ལས་འགན་ཡོད་ར། ད་དེའི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་ཐུབ་ར། ད་ཡིན་ན་བོད་པ་ལབ་ཡ་དེ་སོ་སོའི་ཆོས་དང་རིག་གཞུང་གི་ཐོག་ནས་སྐད་ཆ་བཤད་ན། ཨ་ནི་གཅིག་མི་རིགས་ཀྱི་ཐོག་ནས་སོ་སོའི་སྐད་དེ་ཚོ་བོད་སྐད་ཏག་ཏག་བཤད་ཡ་དང་། མི་རིགས་ཀྱི་ཞེན་ཁོག་ཡོད་མཁན། ཨ་ནི་གཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན། དེ་འདྲས་ཅིག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་གཙོ་ཆེ་ཤོས་འགྲོ་དེ་སོ་སོ་བོད་པའི་བོད་རིགས། བོད་པའི་གི་ཕ་མ་གང་རུང་ཞིག་ཕ་མ་ཡང་བོད་རིགས་བོད་པ་གང་རུང་ཡིན་ན་ཡང་འགྲིག་བསྡད་ཡོད་རེད། ད་གཉིས་ཀ་ལ་སྐྱེས་ན་ད་ཡག་ཤོས་རེད་བ། དེ་ནས་ཅིག་སྐྱེས་ཡོད་པ་ཞིག་ལ་གང་ཞིག་ལ་ཨ་ནི་ཅིག་ལུས་ངག་ཡིད་གསུམ་དེ་བོད་པའི་ཐོག་ལ་བསམ་བློ་བཏང་ཐུབ་མཁན་ཅིག་བྱེད་ཐུབ་མཁན་ཅིག་ཡིན་པ་ན་ཏན་ཏན་བོད་པའི་གི་མཚན་ཉིད་ཚང་གི་ཡོད་རེད་བསམ་འདུག་མཚན་ཉིད་འདི་རེད་ལབ་ཡ་ཅིག་ད་ཡོད་མ་རེད། དེ་ཡིན་ནའི་གང་འགྲེལ་བཤད་ཡོད་པ་དེ་གང་ཐུབ་ཅི་ཐུབ་བྱེད་ཡ་ཡོད་ར། འོ་དེ་འདྲའི་འགྲོ་ཞིག་རེད་བསམ་འདུག་ད་རང་གྲོལ་ལ་འདི་གང་ལ་ག་རེ་ཞུ་ཡ་ནས་ཁྱེད་རང་། ད་ཅེཊ་ཇི་པི་ཊི་ཁ་བཞག་བས། འདུག་སེ་རེད་ད། ད་དྲི་བ་ད་དངོས་གནས་ནག་པོ་འདུག་ད་བོད་པ་ཡིན་མིན་ལབ་ཅིག་ཡོད་ར། མིན་ད་ཨར་སི་སྐོར་ལབ་ཅིག་ཆོག་ལབ་ད་ཆོག་ལབ་ད། ད་འདི་དངོས་གནས་རེད། བོད་པ་སི་ཊི་ཛན་ཡིན་ཙང་མ་རེད་མ་རེད། ཕྱི་རྒྱལ་གྱི་བོད་པ་ཚང་མ་བོད་པ་མ་རེད། ཨར་སི་མི་ཡིན་བོད་པ་མ་རེད། ད་བོད་པ་རིགས་སུ་གྱུར་བ་མ་རེད་ད། རོ་དངོས་གནས་བསམ་བློ་ན། ད་ཁོ་རང་སར་རེན་ཌར་བྱེད་རོགས་ཡ། ཨར་སི་ལབ་ན་འདི་ར་རེ་ཛི་ཌེན་ཤལ་པར་མིཊ་རོ། སར་ཊི་ཕི་ཀེཊ་རོ། ད་ཁོ་རྙོག་དྲ་ར་ཅིག་ངས་རྩེད་མོ་རྩེ་རོ། ད་བོད་པ་གཙང་མ་ལབ་ནས་ད་དེ་བཞིན་གཙང་མ་འགྲོ་དོན་ཡོད་མ་རེད། སུ་ཡིན་ནས་རང་མོ་ཤ་ན་རོ། འོ་འདྲེ་དེ་ཡོད་མ་རེད། ད་ངས་ཁྱོད་པོ་ཡིན་ལ་དགག་པ་རྒྱག་རོ། དྲང་མོ་ཤོད། ངས་ལབ་དགོས་དང་པོ་པོ་ཡིན་དང་པོ་ཞིག་རོ། སོ་སོ་མ་རེད། དང་པོ་ད་སོ་སོ་ཡི་གེ་ཡག་པོ་སོ་སོ་སྐད་ཡག་པོ་ཞིག་རྒྱ་ཁ་ཤས་ང་ཚོ་ལ་ཡག་རྒྱག་ཉན་རེད། དྲང་པོ་བཤད་ན་ར། ད་འདི་བོད་པ་གི་བོད་པ་ཡིན་པ་ཆ་རྐྱེན་ཚང་མ་དྲང་པོ་བཤད་ན་ར། དེ་འདྲ་ཡིན་ན་ད་ང་ཚོ་རྒྱ་ཧམ་པ་ལ་ནི་ཁ་ཅིག་ལོ་བ་སྟོན་གི་ཡོད་ར། རེད་མ་རེད། ཁོ་རིགས་རྒྱུད་ན་ཡོད་པ་ར་ཡ། ཁྲག་དེ་ར་ཡ་ཁྱིམ་ར་ཡ། འདི་རྒྱ་ཧམ་པ་ཁ་ཅིག་ནས་བརྩི་ཡོད་ར། གསུམ་པ་ག་རེ། གསུམ་པ་དེ་རིག་གཞུང་། ད་རིག་གཞུང་ད་དྲང་པོ་ཤོད། དེ་བཞིན་ང་ཚོ་ལས་ཡག་དབྱིན་ཇི་དེ་ཚོ་ཉན་ཡོད་ཚོ་དྲང་པོ་བཤད་ན་ར། ད་ཐའེ་ཝན་ད་དེ་ཚོ་ད་ཆོས་ཞེན་རྣམ་པ་གོ་ཞེན། ཁྱེད་ཀྱིས་ག་རེ་རེ་ངོས་འཛིན་བྱེད་དུས་ལབ་ད། ད་ངས་ངོས་འཛིན་ད་ཆ་རྐྱེན་ལ་ནི་ཡོད་དྲང་པོ་བཤད་ན། གོང་ཞུས་གར་གསུང་རྒྱུ་དེ་ཡ་ད་སོ་སོ་ཉམས་ལེན་མ་སོང་ནས་ཡག་པོ་བྱེད་ན། ད་ང་ཚོ་ཡོད་ན་མེད་ན་རྩ་བའི་བླ་མ་གཅིག་པ་ཞུས་མ་རེད། ད་ཁོ་རང་གིས་ད་ལབ་རྒྱུ་དེ་ཉམས་ལེན་ཡག་པོ་བྱེད་སོང་ན་ད་བོད་པ་རེད། ད་དྲང་པོ་བཤད་ན། དབྱིན་ཇི་ཡིན་ནའི་བོད་པ་རེད་ལབ་རྒྱུ་རེད། ད་རོ་རང་བཙན་མེད་རྒྱུ་རེད་དྲང་པོ་བཤད་ན། རྩེད་མོ་རྩེ་ད་འདི་མ། ད་ཛོར་གི་ད་འདི་མང་པོ་ལབ་ན་ཀོན་ཊོ་ཝར་སི་ན་འཛུལ་ས་རེད་ད། ང་ལས་ད་དེ། རྩ་བའི་དེ་དྲི་བ་འདི་ད་ད་ལྟའི་དུས་ཚོད་ལ་ཞེ་པོ་བཏང་གནང་གི་འདུག་བོད་པ་ལབ་ན་ག་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་ལབ་ནས། ད་དེ་དུས་ཚོད་ཉག་དྲག་པོ་ཅིག་ལ་སླེབས་ཡོད་རེད་བསམ་གི་འདུག་དྲི་བ་འདི་སླེབས་དུས་རེད་བ། རྩ་བའི་བོད་པ་ལབ་ན། འགྲེལ་བཤད་རྒྱག་སྟངས་དཔེར་ན་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། ནེ་ཤ་ནལ་ལི་ཊི་དང་སི་ཊི་ཛིན་ཤིབ་ལབ་ཅིག་ཡོད་རེད་བ། ད་འདི་གི་ཡོང་ཁུངས་ཀྱི་ཆ་རྐྱེན་དེ་ང་ཚོ་བོད་མི་ད་བཙན་བྱོལ་ལ་ཆ་མཚོན་པ་ཡིན་ན་ང་ཚོས་ངོས་འཛིན་ཞུ་ཡས་ཅིག་ཡོད་རེད་བ། བོད་པ་ཟེར་དེ་ཁྲིམས་ཐོག་ནས་ངོས་འཛིན་ཞུ་ཡས་དེ། བོད་པའི་གི་ཨ་ནི་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་དེབ་ལྗང་ཁུ་ཡོད་མེད་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་ང་ཚོ་སི་ཊི་ཛིན་ཤིབ་འདྲ་བོ་ཅིག་ཡོད་པ་ཡིན་ན་ད་ང་ཚོ་ལ་ཆ་རྐྱེན་ཅིག་ཡོད། སི་ཊི་ཛིན་ཡོད་རྒྱུ་གང་ཚ་ལ་རྒྱལ་ཁབ་སོ་སོ་སོ་གི་པཱ་སི་པོར་ཊི་ལབ་ཡ་དེ་ཡོད་རེད་བ། རྒྱལ་ཁབ་སོ་སོ་སོ་གི་པཱ་སི་པོར་ཊི་དེ་ཡོད་པ་ཡིན་ན། འདི་རང་བཞིན་གྱི་ཨ་ནི་མི་སེར་ཡིན་པ་ཅིག་མཚོན་འགྲོ་གི་རེད་བ། ད་ང་ཚོ་བཙན་བྱོལ་ལུང་པ་ལ་རྒྱ། ཨ་ནི་སོ་སོའི་རྒྱལ་ཁབ་མེད། ལུང་པ་གཞན་དག་ཅིག་ལ་བསྡད་ཡོང་དུས་སྐབས་སུ་ཨ་ནི་བོད་པ་ཟེར་ན་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ཞུ་དུས་སྐབས་སུ་ང་ཚོ་ཡང་བཙན་བྱོལ་ལ་སླེབས་ན་ཡང་རྒྱ་གར་ནང་ལོགས་ང་ཚོ་བོད་མིའི་སྒྲིག་འཛུགས་ཞེས་བྱས། རྟེན་གཞི་བྱས་པའི་སྒྲིག་འཛུགས་ཅིག་ཡོད་རེད་བ། ད་དེའི་སྒྲིག་འཛུགས་དེ་གི་ཁྱབ་ཁོངས་ནས་ང་ཚོ་ལ་བཅའ་ཁྲིམས་ཅིག་ཡོད་རེད། བཅའ་ཁྲིམས་ཀྱི་ཁྱབ་ཁོངས་དེ་ནས་ང་ཚོ་བོད་མི་ཡིན་པའི་གི་ངོ་བོ་མཚོན་བྱེད་ཀྱི་ཆེད་དུ་ང་ཚོ་དེབ་ལྗང་ཁུ་རེད་བ། ད་ལྟ་དེ་ཁྲིམས་ཐོག་ནས་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། རྩ་བའི་ད་ནེ་ཤ་ནལ་ལི་ཊི་ཟེར་ང་ཚོ་ད་ནེ་ཤ་ནལ་ལི་ཊི་ང་ཚོ་མི་རིགས་ལབ་ཡ་དེ་ང་ཚོ་བོད་རིགས་རང་རེད་བ། ད་བོད་རིགས་ཟེར་དུས་སྐབས་སུ་སུ་ཡིན་ན་ཡིན་ཆོག་གི་རེད། ཡིན་གཅིག་མིན་གཅིག་ཁོ་དེབ་ལྗང་ཁུ་ཡོད་མེད་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ཁོ་བོད་པ་ཡིན་པ་གང་ཞིག་ལ་རྒྱ་གར་མི་སེར་ཡང་ཡོང་ཆོག་གི་རེད། བོད་པ་ཡིན་པ་གང་ཞིག་ལ་ཨ་རི་མི་སེར་ཡང་རྒྱ་གར་ཡིན་ཨ་རི་མི་སེར་ཡིན་པ་ཡང་ཡོང་ཆོག་གི་རེད་བ། དཔེར་ན་ཨ་མེ་རི་ཀན་ཊི་བེ་ཊན། ཊི་བེ་ཊན་ཨ་མེ་རི་ཀན་ལབ་ཡ་དེ་འདྲ། ཀེ་ན་ཌི་ཡན་ཨ་མེ་རི་ཀན་རེད་བ། ཨིན་ཌི་ཡན་ཊི་བེ་ཊན་ཨིན་ཌི་ཡན་ལབ་ཡ་དེ་འདྲ་ཡོང་ཆོག་གི་རེད་བ། ད་དེའི་གནད་འགག་ད་དོན་དག་གཉིས་པ་དེ་ད་ཁྱེད་རང་གི་དྲི་བ་དེའི་ནང་ལོགས་ལ། བོད་པའི་གི་མཚན་ཉིད་ཚང་ཡས་ལ་ནི། བོད་པའི་མཚན་ཉིད་བོད་མི་རིགས་ཀྱི་མཚན་ཉིད་ཚང་ཡས་ལ་ཨ་ནི་བོད་མི་ག་འདྲས་ཤིག་དགོས་རེད་ལབ་པ་ཡིན་ན། རྩ་བའི་བོད་པའི་གི་གཤིས་ཀ་དང་གོམས་གཤིས་ཡོད་པ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་རྒྱུས་མངའ་ཡོད་པ། ཨ་ནི་སློབ་སྦྱོང་སྦྱང་ཡས་སློབ་སྦྱོང་གི་ད་ག་ལབ་དགོས་རེད། སློབ་སྦྱོང་སྦྱང་ཡས་ལ་ད་ཉུང་མཐའ་ལ་ར་ཚང་མ་མཁས་དབང་ཆགས་དགོས་ལབ་ཡས་དེ་འདྲའི་གནས་ཚུལ་གང་ཡང་ཡོད་མ་རེད་ང་ཚོ། ད་ཡིན་ནའི་གང་ལྟར་བོད་པའི་གི་རིག་གཞུང་དང་ད་མི་རིགས་ཀྱི་ལྟ་གྲུབ་ཡོད་པ་འདྲ་བོ་ཅིག་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་འདྲ་བོ་ཅིག་མེད་འགྲོ། ད་ཁོང་ཚོ་དེ་ལོ་ཡར་སྐད་ཆ་པུ་ར་ཌི་པི་ལོ་མེ་ཊིག་ཞིག་འདུག་ཟེར་བ། ཉག་ཅིག་མ་ལུས་རོགས་གྱིས། སྐད་ཆ་ཡག་པོ་བཤད་ས་ཡ། ཨ་ནི་ཁོ་རང་ཚོ་ནི་སྐད་ཆ་སྐོར་ར་ཡོད་ནི་ཡག་མ་བྱེད། ད་སི་ཊི་ཛིན་ཤིབ་ག་ལི་འདུག་ར། སི་ཊི་ཛིན་ཤིབ་དེ་ཚོ་འབྲེལ་བ་ཡོད་མ་རེད་ལས། གཙོ་བོ་དེ་གོང་ས་མཆོག་ག་རེ་གསུངས་ཡོད་ཉམས་ལེན་ཡག་པོ་བྱེད་དགོས་རེད། བོད་པ་གཙང་མ་ཡིན་པ་ཏུ་ཐག་ཆོད་རེད། འདི་ཝརམ་ཨབ་རེད། ད་ལྟ་ཡང་གི་དྲི་བ་ཞིག་ནས་རེད། ས་རྒྱུ་ཡག་པོ་ཞིག་ཐོག་གི་དྲི་བ་དངོས་གཞི་དྲི་བ་ཞིག་ནས་འགོ་བཙུགས་པའི་ལག་རེད། ད་ངས་དྲི་བ་ཞིག་བཀོད་ར། ད་འདི་ཤར་རྫོང་དང་ལྷ་རོང་ལ་ཡིན་རོ། དྲི་བ་འདི་ཡོང་ནས་དང་པོ་སུ་ལ་བཀོད་ལབ། ད་དང་པོ་ང་ཚོ་VOTགི་གསར་འགོད་པ་ལ་དྲི་བ་ཕར་དྲི་བ་ར། དུས་ང་ཀོ་ལེཇ་ཐོན་ནས་ལོ་7འགྲོ་སོང་། ད་7འགྲོ་འདུག་ར། ཁོ་རང་གཉིས་འོག་ཤོག་དཔེ་འགྲོ་འདུག་གླུ་མ་ཤེས་ཀྱི་འདི་གླུ་མ་ཤེས། འོག་ཤོག་དཔེ་འགྲོ་འདུག་ར། ད་འོག་ཤོག་མང་པོ་འགྲོ་ནས་ཡོད་ཁེ་ཕན་འགྲོ་གར་བྱུང་སོང་། ཨ་ནི་འོག་ཤོག་འདི་ནས་ར་ད་ང་ཚོ་མང་པོ་ཚོགས་དང་ཨིམ་པུ་རུབ་མེན་ཊི་དང་ཨིམ་པེག་ཆགས་ས། ད་ཁ་ཤས་ག་ལེ་ལ་ནི་ཨིན་ཇི་སོང་ན་ཨིམ་པེག་གར་འདུག་ར། ཨ་ནི་ད་འོག་ཤོག་སྤྲད་སྟངས་དེ་ཚོ་ག་འདྲས་འདུག་ཡོད་ར། མཁས་དབང་སྐད་བཏང་གི་འདུག་གི་ཡང་ད་སྤེ་ཤ་འཕྲོ་བརླག་བཏང་ཡ་འགྲོ་འདྲ་ཡོད་ཨེ་འདྲ་རེད་འདུག་དྲི་བ་ཡག་པོ་བཏང་བཏང་བཏང་དེ་ཡང་དེ་ལ་སི་ཏོ་དེ་ཆབ་སྐྱེ་ས་ག་འདྲ་ཡོད་ཅི་ཡོད། འོ་འདི་ལ་ཁོ་ག་ཅི་ལག་པ་ཁོ་ལག་པ་ཡོད་ར་ཡོད། ག་རེ་ཟ་འོག་ཤོག་མང་པོ་ཁ་ཅིག་འགྲོ་གི་ཡོད། ཁེ་ཕན་འགྲོ་ག་རེ་བྱུང་སོང་ཨིམ་པེག་ར། འོག་ཤོག་མང་པོ་ག་ཅི་འདུག་ལབ་ན་ཡག་ད་འདུག་འདུག་ད་ཨིམ་པེག་ག་འདུག་ད་ཟབ་སྦྱོང་དེ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ལབ་རྒྱུ་ནང་བཞིན་ཟབ་སྦྱོང་དང་སྦྱོང་བརྡར་དེ་མང་པོ་ཞིག་འགྲོ་ནས་ད་རིན་ཆེན་ང་གཉིས་རུ་ཆ་བཞག་ན་དང་པོ་འཛིན་གྲྭ་11་གི་དུ་ཐུག་རེད་ད། ཁོ་དེ་དུས་ནས་འདི་ག་ས་ད་སྡོད་འདུག་ཡ། ཡིན་ངས་གལ་ཆེན་པོ་དཔེ་མཐོང་གི་འདུག་དཔེར་ན་ང་ཚོ་འཛིན་གྲྭ་11་ཡིན་དུས་ཙམ་ང་རྡ་རམ་ས་ལ་མཐོང་མ་མྱོང་། ཉི་མ་བོད་ནས་སླེབས་ཀྱི་ཡོད་མ་འདུག་དེ་དུས་ཚང་མ་ལ་ང་ཚོ་མ་སུ་རི་སློབ་གྲྭ་ལ་ སློབ་སྦྱོང་བྱེད་དུས་སྐབས་ལ་ད་རྡ་རམ་ས་ལ་འགྲོ་ཡ་གི་ཐེངས་མ་དང་པོ་གོ་སྐབས་ད་ལོ་11་རྗེས་ལ་བྱུས་ནས་མཐོང་ཡ་འགྲོ་དེ་འཛིན་གྲྭ་11་གི་འདུག་ར་ས། འདི་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལབ་ཡ་འདི་གི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་TPPRC་ལ་འདི་གི་ཟབ་སྦྱོང་ཐེངས་མ་དང་པོ་འཛིན་གྲྭ་11་པོ་སྤྲད། འདི་ཁོ་རང་གི་ག་རེ་མཚོན་གྱི་ཡོད་ལབ་ན། ཕྲུ་གུ་གཅིག་མཐོང་རྒྱ་དང་ཐོས་རྒྱ་ཡག་པོ་ཆགས་དགོས་ཉིན་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཟབ་སྦྱོང་དང་ཅིག་གཞོན་སྐྱེས་མང་པོ་ཅིག་ཚུར་འདུ་འཛོམས་བྱེད་ས་གཅིག་རེད། འདུ་འཛོམས་བྱས་པ་གང་ཞིག་ལ་ཅིག་གཞས་དང་ཞབས་བྲོ་འདྲ་བོ་ཞིག་མིན་པ་ཞིག་ཅིག་ག་རེ་ཟེར་དགོས་རེད། རྣམ་དཔྱོད་སྤེལ་བའི་ཐོག་ནས་གཅིག་གིས་གཅིག་ལ་བགྲོ་གླེང་བྱེད་ཡ་དང་ངོ་ཤེས་ཡོང་ཡ་དེ་གལ་ཆེན་པོ་དཔེ་མཐོང་གི་འདུག་རེད་བ། འོ་དེ་འདྲ་བྱས་ནས་ད་ང་ཚོ་དེ་མི་མང་པོ་ཞིག་ཕར་ཚུར་ངོ་ཤེས་ར། དེ་ནས་མཐོ་སློབ་ལ་ང་ཚོ་ཟབ་སྦྱོང་མང་པོ་ཞིག་འགྲོ་གི་ཡོད་རེད། གཞུང་འབྲེལ།